རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། གནམ་གཤིས་གྲང་མོ་ཡིན་དུས་དུག་སློག་མཐུག་པོ་མ་གོན་ན་གཟུགས་པོ་འདར་སིག་རྒྱག་ཡོང་གི་རེད། དེ་རིང་ངས་ཐ་སྙད་འདི་སྦྱངས་ཡིན། འདར་སིག་རྒྱག་ངས་དྲ་ལམ་ནས་ལེན་པའི་དཔེ་བརྗོད་འདི། དེའི་སྐབས་ལིའང་ཧྲན་པོའི་རྐང་ལག་བཞི་ལ་འདར་སིག་རྒྱག་གི་ཡོད་པ་དང་། དེ་ནས་འདར་སིག་རིམ་གྱིས་མར་འཇགས་ནས་མཐར་དབུགས་ཀྱང་གཏོང་རྒྱུ་མེད་པ་ཆགས། དཔེ་བརྗོད་གཞན་པ་ནི། ཙི་ཙི་དེས་སྦྲུལ་དེ་མཐོང་བ་དང་འཇིགས་སྐྲག་སྐྱེས་ཏེ་འདར་སིག་རྒྱག་འགོ་བཙུགས། རྨོ་མོ་ལགས་ཀྱི་སྐད་ཆ་དེ་གོ་བ་དང་ངའི་སྙིང་ཡོངས་སུ་གཡོས་ཤིང་ལུས་ལ་འདར་སིག་གི་ཚོར་བས་རང་ཚུགས་མི་བརྟན་པ་ལྟ་བུ་ཞིག་ཏུ་གྱུར། ངས་སོ་སོ་བཟོས་པའི་དཔེ་བརྗོད་དེ། ངས་མི་མང་པོ་དེ་འདྲའི་མདུན་དུ་ལངས་ནས་གསུང་བཤད་བྱས་མྱོང་མེད་ཙང་། ངའི་གཟུགས་པོ་ཡོངས་རྫོགས་འདར་སིག་བརྒྱབ་བྱས་ཁ་ནས་ཚིག་གཅིག་ཀྱང་བཤད་མ་ཐུབ་པར་ལུས། ལགས་སོ། གལ་སྲིད་ནོར་འཁྲུལ་འདྲ་ཤོར་བ་ཡིན་ན། ང་རང་ནོར་བཅོས་བྱེད་རོགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།